ནི་དེ་རིང་ད་ག་ང་སེར་སྐྱ་མི་མང་ཚང་མ་ལོ། ཨ་ནི་འཛོམས་ས་དེའི་ཐོག་ལ་ཨ་ནི་ངས་ལབ་ཡག་ལ་ཡ། ང་རང་ཚོ་ཡང་དེ་གསུམ་བཅུའི་དུས་ཆེན་གྱི། འོ་ད་དྲན་གསོའི་ཡིན་ནི་ཚོགས་འདུ་བྱས་བྱས་འདུག་བྱེད་ཀྱི་ཡོད་རེད། ང་རང་ཚང་མ་ལོག་གི་ཨ་ནི་དངོས་གནས་རྒྱུ་མཚན་ལྡན་པའི་ཨ་ནི་དྲང་བདེན་གྱི་ང་ཚོ་ད་འཐབ་འཛིང་བྱེད་ཀྱི་ཡོད་རེད། དེ་འདྲ་འདྲ་བའི་འཐབ་འཛིང་དེ་ཆོས་ཀྱི་ཐོག་ནས་བཤད་ནས་ད་ལས་འབྲས་སྤངས་པའི་ཅིག་དང་། ཨ་ནི་འཇིག་རྟེན་ཡ་རབས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཁོ་ད་བདེན་པ་བདེན་སྡུག་ཅིག་གི་གནས་ཚུལ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དུས་ཡུན་འགོར་ཡག་དང་ཅིག་དཀའ་ཚེགས་ལ་ཡང་མ་ལྟོས་པ་ཅིག་གིས་ང་རང་ཚང་མ་ལོག་གི་པའི་སེམས་ཤུགས་པའི་སྔར་བཞིན་དུ་པའི་ཆེ་སྐྱེད་ཞུམ་པ་མེད་པའི་ཐོག་ལ་ཡ་ད་འབད་རྩོལ་བྱེད་དགོས་ཡ་ཅིག་རེད། ད་དེའི་ཐོག་ལ་ཡ་ང་རང་ཚོ་དེ་གཙོ་ཆེ་ཤོས་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཅིག་སེམས་ཤུགས་པའི་ཆེན་པོ་ཅིག་ད་ཡོད་དང་ཡོད་བཞིན་པ་དེའི་ཐོག་ལ། ཨ་ནི་ང་རང་ཚོ་དེ་བྱེས་འབྱོར་གྱི་མི་ཚོས་ད་ཨ་མདོ་ནས་སྔར་ཕན་ཆད་ནང་བཞིན་བྱས་ནས་ཚང་མ་ལོག་པའི་སེམས་ཤུགས་ཆེན་པོ་ཅིག་ཐོག་ལ་འབད་རྩོལ་སྐྱེད་དགོས་ཡ་ད། ཨ་ནི་ང་ཚོས་དེ་ག་སོག་རེད་ད། འཐབ་འཛིང་ངོ་བོ་ཟེར་ནས་མི་འདུག་འཐབ་འཛིང་གི་ཨ་ནི་རང་བཞིན་རུ་ག་འདྲ་ཞིག་ཐོག་ནས་བྱེད་དགོས་རེད་ཟེར་ལབ་ན། ཨ་ནི་ང་ཚོ་ཕ་སི་དེ་རྒྱ་མིའི་བྱེད་སྟངས་ག་འདྲ་ཞིག་བྱེད་ཀྱི་འདུག་བ། ཨ་ནི་ཁ་ཐུག་ཁ་ཐུག་གི་ཅིག་ག་སོག་རེད། ལས་འགུལ་གསར་པ་རེ་རེ་བཙུགས་ནས་ཅིག་འཐབ་འཛིང་བྱེད་ཡག་གི་གོ་སྐབས་རེ་རེ་ཡོང་དུས་ཙང་ནས། ཨ་ནི་རྣམ་པ་དེ་ཁ་ཐུག་དེ་དང་དེའི་འཐབ་འཛིང་བྱེད་ཡག་ཅིག་གི་རྣམ་པ་སྟོན་པ་གང་ཞིག་ཅིག་ལ་ངོ་བོ་དེ་ཨ་ནི་ཐོན་སྐྱེད་གོང་འཕེལ་བྱེད་ཡག་ཅིག་གི་རྒྱལ་ཁབ་ཚགས་ཚུད་འགྲོ་ཡག་ཅིག་གི་ལས་ཀ་བྱེད་ཀྱི་འདུག་བ། འོ་དེ་ལས་ང་རང་ཚོ་ཡིན་ནའི་དེ་ལ་དཔེ་བལྟས་བྱས། ཨ་ནི་རྣམ་པ་ག་རེ་ཡིན་ན་མེད་རུང་ཨ་ནི་ངོ་བོ་དེ་རང་རང་སོ་སོའི་ག་སོག་རེད། སྐབས་སུ་བབས་པའི་ཨ་ནི་ཐོན་སྐྱེད་ཀྱི་ལས་ཀ་བྱེད་མཁན་ཅིག་ཡིན་ན་ཐོན་སྐྱེད་གོང་མཐོར་འགྲོ་ཡག་ཅིག་དང་། སློབ་སྦྱོང་བྱེད་མཁན་ཅིག་ཡིན་ན་སློབ་སྦྱོང་ཕ་གིའི་དངོས་གནས་དྲང་གནས་ད་གདེང་འཁེལ་ཅིག་བྱེད་ཡག་ཞེ་ལྷོད་མ་སོང་བ་བྱེད་ཡག་ཅིག་དེ་མིན་གྱི་ཨ་ནི་ལས་རིགས་གང་དང་གང་བྱེད་མཁན་ཡིན་ན་ཡང་། ཨ་ནི་རྣམ་པ་དེ་ང་རང་ཚོ་རང་བཙན་གྱི་དོན་དག་འཐབ་འཛིང་བྱེད་ཡག་ཅིག་རེད། ངོ་བོ་དེ་སོ་སོའི་སྐབས་སུ་གར་བབས་པ་དེ་ཚུལ་བཞིན་དུ་སྒྲུབ་པ་ཅིག་གི་ངོ་ལྐོག་རྒྱབ་མདུན་གཡོ་ཟོལ་མེད་པ་ཅིག་གི་ཧུར་ཐག་པ་ཐག་བྱེད་ཡག་དེ་གལ་ཆེན་པོ་རེད་ཤག་འདིའི་ཐོག་ལ་ཡ་ང་རང་ཚོས་ད་རང་བཙན་གྱི་དོན་དག་ལ་འཐབ་འཛིང་བྱེད་ཀྱི་ཡོད་རེད། རང་བཙན་གྱི་དོན་དག་ལ་འཐབ་འཛིང་བྱེད་ཡག་དེ་ཨ་ནི་ང་རང་ཚོའི་མི་རིགས་ཅིག་རྒྱ་མི་རིགས་དང་ལོགས་སུ་ཡོད་པ་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བྱས་ནས་ང་ཚོ་འཐབ་འཛིང་བྱེད་ཀྱི་ཡོད་རེད། ལོགས་སུ་ཡོད་པའི་རྒྱུ་མཚན་དེ་ལ་ང་རང་ཚོས་ཅིག་ག་སོག་རེད། བསམ་བློ་གཏོང་སྟངས་ཅིག་སྤྱོད་ལམ་བྱེད་སྟངས་ཅིག་སྐད་ཡིག་གང་ཅིའི་ཐོག་ནས་ཁོ་ཟུར་དུ་ཞིག་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་ཟུར་དུ་ཡོད་བསྡད་མཁན་དེ་གི་གཙོ་ཆེ་ཤོས་སྐད་ཡིག་གིས་མཚོན་པའི་སོ་སོའི་མི་རིགས་ཀྱི་རྣམ་དབྱེ་ཟུར་དུ་ཆོད་ཡག་གི་ག་སོག་རེད། ད་ཆ་རྐྱེན་ཟེར་ནས་མི་འདུག་རྒྱུ་རྐྱེན་རུ་ཡོད་པ་དེ་དེ་ལ་ཡ་རང་རང་སོ་སོས་བདག་གཅེས་བྱས། བདག་པོ་ཡག་པོ་རྒྱབ། གཅེས་སྤྲས་བྱས། དེ་ལ་ཡ་ག་སོག་རེད། རང་རང་སོ་སོས་པའི་མཐོང་ཆེན་པོ་བརྩི་དགོས་ཡ་ཅིག་གལ་ཆེན་པོ་འདུག་མིའི་ལུང་པར་སླེབས་ཅིག་སོ་སོའི་སྐད་ཡིག་དེ་ཚོ་ཉམས་བརླག་རུ་ཕྱིན་དོ་སྣང་མ་བྱུང་བ་བྱས་ཁོ་ཕན་ཐོགས་མེད་བསྡད་པའམ་ཅིག་བེད་སྤྱོད་མེད་བསྡད་པ་རུ་ཅིག་ལས་མངོན་ན་ཨ་ནི་ཐབས་སྐྱོ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ང་རང་ཚོ་སོ་སོའི་མི་རིགས་ཀྱི་ཁྱད་ཆོས་ཀྱི་རྣམ་པ་དེ་མ་རན་པ་ཅིག་གི་གནས་ཚུལ་ཡོད་ན་ནི་གནས་ཚུལ་ཁག་ཁག་རེད། དེ་མེད་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་དཔེ་བདག་གཅེས་ཡག་པོ་བྱས་ཏེ་གལ་ཆེན་པོ་རེད་ཤག་དེའི་ཐོག་ལ་ཡང་ང་རང་ཚོ་རང་བཞིན་གྱི་ཕ་གིའི་ད་སྤྱོད་ལམ་དང་གཤིས་ཀ་བཟང་པོ་ཅིག་བོད་མི་རིགས་ལ་ཅིག་ཡོད་པ་རེད། འོ་དེ་འདྲས་ཡོད་བསྡད་མཁན་གྱི་གཤིས་རྒྱུད་བཟང་པོ་དེ་ང་ཚོ་ག་སོག་རེད། ངོས་འཛིན་ཐུབ་པ་ཅིག་དང་ངོས་འཛིན་ཐུབ་པའི་ཐོག་ནས་བདག་གཅེས་བྱ་གལ་ཆེན་པོ་རེད་ཤག་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་བདེ་སྐྱིད་ཡོང་བ་ལ་གཤིས་རྒྱུད་བཟང་པོ་དགོས་ཀྱི་ཡོད་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ། ཨ་ནི་གཤིས་རྒྱུད་བཟང་པོ་དེ་བརླག་བྱས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་བཟོ་མཁན་བྱུང་པ་ཡིན་ན། ང་ཚོ་རང་བཙན་རག་ནས་སོ་སོའི་མི་ད་སོ་སོའི་མི་ལ་ཡ་དངོས་གནས་དྲང་གནས་ཀྱི་མནར་གཅོད་དང་ཅིག་སྡུག་བཙིར། ཨ་ནི་རིག་པས་མི་འདུམ་པའི་གནས་ཚུལ་ཅིག་གལ་སྲིད་བྱུང་པ་ཡིན་ན་རང་བཙན་རག་དང་མ་རག་ཁྱད་པར་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་རང་བཙན་གྱི་འཐབ་འཛིང་བྱེད་ཡག་གི་ངོ་བོ་དེ་མི་ལ་བདེ་སྐྱིད་བྱུང་ན་བསམ་ནས་འཐབ་འཛིང་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། མི་ལ་བདེ་སྐྱིད་ཡོང་ཡག་གི་རྩ་བའི་གཞི་རྩ་དེ་མིའི་སྤྱོད་གཤིས་བཟང་པོ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ང་ཚོ་སྤྱོད་གཤིས་བཟང་པོ་རང་གི་མི་རིགས་ལ་ཡ་ཅིག་ག་སོག་རེད་ད། དུས་རབས་མང་པོའི་རིང་ལ་མར་ཅིག་བག་ཆགས་རུ་འགོས་ནས་ཅིག་ཡོད་བསྡད་པ་དེ་རང་རང་སོ་སོས་ངོས་འཛིན་ཡག་པོ་ཞིག་ཐུབ་པའི་ཐོག་ལ་ཡ་ཨ་ནི་གཅེས་སྤྲས་བྱས། དེ་ལ་བརྩི་སྲུང་བྱས་དེ་ཉམས་ལེན་བྱེད་ཀྱི་ཡིན་ན། ང་རང་ཚང་མ་ལོག་ལ་ཕན་ཐོགས་ཡོད་བསྡད་པ་ཞིག་རེད་བསམ་གི། ཨེ་ཤ་ད་ཡིན། བཀྲ་ཤིས་བདེ་ལེགས།